ད་འདི་སྤྱི་ཚོགས་ཀྱི་ནང་ལོགས་ནས་མི་ཡག་པོ་རྩ་ནས་ཐུག་གི་མི་འདུག་རྐྱང་རྐྱང་ཟེར་གི་འདུག་ད་ཅིག་བུ་ཡིན་ན་བུ་ཡིན་ན་བུ་ཡག་པོ་དེ་ཚོ་ཚང་མ་བདག་པོ་ཡོད་མཁན་རྐྱང་རྐྱང་རེད་བསྡད་འདུག་བུ་ཅིག་མང་ཆེ་ཤོས་ཅིག་རག་འོང་མཁན་དེ་ཚོ་བདག་པོ་མེད་མཁན་འདྲ་བོ་དེ་འདྲའི་བེད་སྤྱོད་བཏང་མཁན་འདྲ་བོ་དང་ཆ་རྐྱེན་ཡོད་མཁན་རྐྱང་རྐྱང་མ་གཏོགས་ཐུག་གི་མི་འདུག་ཟེར་ནས་དེ་འདྲ་ཟེར་གི་འདུག་ལ། བུ་དེ་ཚོ་གིས་ཡང་ཨོ་ད་བུ་མོ་ཡག་རུ་ཡག་ཚེ་སྔ་ས་ནས་མི་གཅིག་གིས་བདག་པོ་བརྒྱབ་ཚར་འདུག་ད་ང་ལ་རག་འགྱོ་དེ་ཕལ་ཆེར་དེ་མ་སོང་ན་ཅིག་ག་ས་ས་ན་ནིང་ཚོང་པ་ཅིག་གིས་ལྷ་ས་བར་སྐོར་ནང་ཁྱིམ་བདག་ཡག་རུ་ཡག་ཚོ་ཉོ་ཚར་འདུག་སེ་ཡག་ཚང་མ་ང་ལྷག་བསྡད་འདུག་ཟེར་ཟེར་དེ་འདྲ་བོ། ཅིག་ཤིང་ཏོག་ཡག་རུ་ཡག་ཚོ་ཟ་ཚར་འདུག་ཤིང་ཏོག་རུལ་པ་ཚང་མ་ལྷག་བསྡད་འདུག་ཟེར་མི་འདུག་ཟེར་བསྡད་ཀྱི་འདུག་དེ་རྡོག་རྡོག་བཤད་སོང་ན་དངོས་ཡོད་གནས་ཚུལ་སྤྱི་ཚོགས་ཀྱི་ཐོག་དེ་འདྲ་ཅིག་ཆགས་བསྡད་ཡོད་རེད་པས། ཡང་ན་ང་ཚོས་ལྟ་སྟངས་ཅིག་བསྒྱུར་དགོས་ཀྱི་ཡོད་རེད། དེ་རྒན་ལགས་ཁོ་རང་གི་ཁོར་ཡུག་སྡུག་པོ་ཅིག་ནང་གནས་བསྡད་ཡོད་རེད། དངོས་གནས་རེད། ཁོ་རང་ཁོར་ཡུག་ག་འདྲ་ཅིག་ཡོད་ན་ཟོག་ལ་ཤ་པོ་བུ་ཅིག་ཡོད་ནའི་ལས་དེ་འདྲ་ཅིག་རེད། བུ་མོ་ཅིག་ཡོད་ནའི་ལས་དེ་འདྲ་རེད། ངས་ད་ལྟ་ཤ་ཉེ་ཆུང་ཆུང་ཅིག་ལྷ་ས་ལ་ལས་ཀ་ཕྱིན་ཅིག་བསྡད་ཡོད་རེད། ད་ཁོ་ཅིག་འཚོ་བ་སྐྱེལ་གི་ཡིན་ཟེར་ད་ལྟ་ལོ་ཆུང་ཆུང་རེད། ངས་དེ་འདྲ་བཟོ་ལས་ཤ་ཉེ་ཁྱོད་ལོ་22་རེད། སྔ་ཙམ་མ་བཟོ། ཁྱོད་འཕེལ་རྒྱས་འགྲོ་རུ་འགྲོ་རུ་འགྲོ་ཁོར་ཡུག་ཡག་རུ་ཡག་རུ་བརྩི་ཚར་དུས། དེ་ནས་ཁྱོད་ཀྱི་ཁོར་ཡུག་དེ་དང་ཁྱོད་ཀྱི་རིན་ཐང་དེ་བལྟས་པ་བུ་མོ་མང་པོ་མཐོང་ཡོང་གི་རེད། ད་ལྟ་ཁྱོད་རང་གི་ལོ་ཆུང་གཅིག་གི་སྐབས་གཅིག་གི་གཅིག་ཐོབ་ཡོང་དུས་ལམ་སང་བརྩེ་དུང་རེད་སང་ཐག་གཅོད་བྱེད་ཀྱང་རྗེས་མ་ཁྱོད་གལ་སྲིད་འཕེལ་རྒྱས་ཡག་པོ་ཅིག་སོང་ན་ཁྱོད་རང་ཁོར་ཡུག་དེ་འདྲ་ཡག་པོ་ཅིག་བསྟན་ཡོང་དུས་གཞི་ནས་འགྱོད་པ་སྐྱེ་ཡོང་རེད་ཟེར། དེ་རིང་ཁོང་ཁོར་ཡུག་ཡག་པོ་བསྡད་དུ་ཡོད་མ་རེད། ཨ་ནི་བཟོ་ལ་ཐོབ་ཡོང་རྒྱུ་ཡོད་མ། ད་ག་ཡིན། ཏིང་ཏིང་། ད་རེས་སྟོད་ཀྱི་རྟ་མ་ལོང་དུ་ཆུ། ད་ལན་ཁོང་གཉིས་ལ་ཡ་འཇམ་དབྱངས་དེ་ལྟ་ས་ཆེ། དོ་ཁུར་བྱེད་མེད་རྒྱུ་ཡིན་ན་དོ་ཁུར་ཅིག་བྱེད་རོགས་ང་ཚོ་ཚང་མ་ལ། ད་སྐར་མ་རྫུ་སྐར་མ་ང་དེ་དྲི་བ་ལན་རྒྱག་ཤེས་མ་རེད། ང་འདྲ་དེ། ཨ་ནི་དེ་ལ་སྲིད་དོན་ཁོ་རང་ལ་མི་རང་རང་སུ་ཡང་ན་འདོད་ཆགས་ཆོག་ཤེས་དེ་དགོས་རེད་ལ་ཡ། དེ་རེད་དེ་རེད། མི་སྲིད་གི་བསམ་བློ་རྒྱ་ཆེན་པོ་དེ་གཏོང་བཞག་ན་རང་ལ་ནུས་པ་དེ་མེད་ལ་དེ་གང་ལྟར་རྫོགས་དགོས་ན། འབུ་གྲོག་མ་གི་རྡོ་ཆག་དགོས་ན་ཆག་མ་ལེ། དེ་ལྟ་བུ་འདྲ་རང་འདོད་ཆགས་ཆོག་ཤེས་དེ་རང་རང་བསམ་བློ་རང་རང་ཚོ་ཤེས་དགོས་དེ་དེ་ནི་འདྲ་ལྟ་ཤེས་ལྟ་ཤེས་ཟ་བ་ལས་ཀ་ཆེ་ཡང་ན་མ་འགྲོ་ནི། ང་གི་ཚེ་འདི་ང་གི་ཟ་བ་ལ་ཅིག་ལས་དགོས་ཟེར་འགྲོ་མ་ལེ། དེ་ལྟ་བུ་འདྲ་རིགས་འདི་ལ་རིགས་འདྲ་བཟང་དང་ང་གི་བཟང་། ལས་ཡག་པོ་དྲང་མོ་རྒྱབ་དེ་ཁོ་གི་ལ་རྒྱབ་དེ་ལ་ལ་སྐད་ཆ་དེ་ཚོ་ངོ་མ་ཅིག་འདྲ་རེད། ད་རྡོག་རྡོག་བཤད་སོང་ན་ད་དེ་རང་ལ་དཔག་པའི་མི་ཅིག་འཚོལ་དགོས་རེད་ཟེར་ཡ་སྐད་ཆ་དེ་རེད། ད་རྡོག་རྡོག་བཤད་སོང་ན་དངོས་གནས་དྲང་པོ་བཤད། རེད་རེད་རེད་རེད། དེང་སང་མི་མང་པོ་གིས་སོ་སོའི་རྩ་ནས་མ་བལྟ་ནས། ང་ལ་མི་ཡག་པོ་ཅིག་ཐུག་དགོས་ཡོད། སོ་སོ་ཡག་པོ་རྩ་ནས་ཆགས་མེད་པ་དེ་ནི་ང་མི་ཡག་པོ་ཅིག་ཐུག་དགོས་ཡོད། སོ་སོ་ལ་ཕལ་ཆེར་ཚིག་གཅིག་ཡང་མ་ཤོང་པ་མི་གཅིག་མིག་ལོག་ལྟ་འོང་དུས་སློང་ཟ་འགྲོ་མཁན་ཆགས་བསྡད་ཡོད་དུས་ང་བཟའ་ཚང་སློང་མ་ཟ་མཁན་ཅིག་ཐུག་དགོས་ཡོད་ཟེར་ན་དེ་ནི་དེ་མི་སྲིད་པའི་སྐད་ཆ་དཀའ་ལས་ཁག་པོ་རེད། ལགས་སོ་ལགས་སོ་ལགས་སོ། ད་དེ་སྐར་མ་ལ་ལན་ག་འདྲ་ཡོད་དེ། དེ་ག་རང་ཡིན། སྐར་མ་ལན་དེ་འོ་རེད་ཁོ། ཡོད་རེད་བརྒྱ་ཆ་100་སྐར་མ་ད་སྤྱི་ཚོགས་ཁར་ཉམས་མྱོང་ཆེན་པོ་རེད་མ། དེ་རེད་ལེ། ཡག་ཡག་དེ་ཚོ་ལྷག་བསྡད་ས་མིན་གི། སྡུག་ཡག་དེ་ཚོ་འདུག་ཚར་ས་མིན་གི། ཡག་ཡག་དེ་ཚོ་ས་མོ་རྡོ་འདྲ་དེ་ནོ་ག་ལེ་ལྷག་འདྲ་འདུག་ཡོད་ས་གི་དྲན་ཡོད་འདུག་སུ་ཁོ་ལ། དེ་ཡག་ཤོས། ད་དེ་ཤེས་དེ་ད་ལྟ་འཇོག་ཡག་ཟེར་དེ་ངོ་མ་བདེན་པ་བདེན་ཐོག་རེད་ལྷ་རེད། ང་རང་འདྲ་ཅིག་ན་དེ་གི་བསམ་བློ་དེ་མ་གཏོགས་གཞན་དག་ཅི་ཡང་མིན་གི། ཅི་ཟེར་གི་རེད་གོ། ཡག་བཙོག་དེ་དང་། ཁ་ཤས་རང་ལ་ཚང་མི་ཚང་གི་དེ་བསམ་བློ་གཏོང་རྒྱུ་རང་གི། རང་སྔན་མ་ནས་ག་འདྲ་ཅིག་སོང་ཡོད། འོ་ཡ་ག་འདྲ་ཅིག་བྱས་ཡོད། ད་ང་རང་གི་ངོ་མ་ཚེ་རོགས་ཅིག་ཉོ་གི་ན་དེ་ཅི་ཟེར་གི་རེད། ང་རང་ལ་འོས་འཚམ་གི་ཟེར་འདྲི་ད་ཡིན་ན་དེ་ད་དེ་རེད་དེ་མ་རེད། ད་ངས་མུན་པ་སེལ་ཤེས་མ་ལ་འཇོག་ཡོད་རྒན་དེ་ག་ཟེར་གི། བཀའ་དྲིན་ཆེ། ད་དེ་སྐད་ཆ་དེ་ཚུར་བདམས་བཞག་ན། ཐོག་མར་ང་ཚོ་དེ་འདྲའི་གི་དཀའ་ངལ་ཡོད་མཁན་ཅིག་ཡིན་ན། ད་སྐད་ཆ་དེ་ཚུར་བདམས་ཡོང་དུས་དཔེ་བཞག་ན་ང་ཚོ་མི་བཞི་གི་བསམ་ཚུལ་ཕྱོགས་བསྡོམས་བཟོ་ཡོང་དུས་སྐབས་སུ་ལ་ད་ང་ཚོ་གི་གོ་བ་ག་འདྲ་ཅིག་ལེན་ལག་ལེན་ག་འདྲ་ཅིག་བསྟར་དགོས་ས་རེད་ཟེར་ན། ད་ང་ཚོས་བརྒྱ་ཆ་100་བཤད་བཞག་པ་དེ་ཡང་དག་པ་ཡིན་པའི་ངེས་པ་དེ་ཡོད་མ་རེད་དེ། ཡིན་ན་ཡང་ཚུར་བསྡོམས་ཡོང་དུས་སྐབས་སུ་ལ། ད་དང་པོ་ཁྱེད་རང་གི་ཁོར་ཡུག་དེ་བརྗེ་པོ་ཅིག་བརྒྱབ་ཡོང་དུས་ཙམ་པ་ལ་ཡང་ཁོར་ཡུག་དེ་བརྗེས་པས་རང་ཉིད་ཀྱི་བསམ་བློ་བཏང་སྟངས་ལས་ཀ་བྱེད་སྟངས། མང་པོ་ཅིག་འགྱུར་བ་ཐེབས་པ་མ་ཟད་ཁོར་ཡུག་དེ་དང་དཔག་པའི་ཡང་མི་སྣ་ཅིག་ཐུག་ཡོང་གི་ཡོད། ཡོད་དེ་དུས་ཙམ་པ་ལ་ཨ་ནི་མི་སྣ་དེ་དང་རང་ཉིད་འཚམ་མ་འཚམ་གྱི་བསྡུར་བ་ཅིག་བཟོ། གལ་སྲིད་འཚམ་གྱི་མེད་ན་ཁོར་ཡུག་དེ་དང་བསྟུན་ནས་རང་ཉིད་ཡར་རྒྱས་ཅིག་བཏང་ནས་དེ་ནས་གཞི་ནས་མི་དེ་དང་ད་ཕར་ཅིག་མཐུན་པ་ཡིན་ན་ད་གཟོད་འགྲིག་ཡོང་གི་ཡོད་པ་གཏན་འཁེལ་ཡིན་ས་རེད། དེང་སང་ང་ཚོ་མི་ཡག་པོ་ཞིག་ཆགས་ཚར་དུས་ཙམ་པ་ད་དེ་ལ་དགའ་མཁན་གྱི་མི་དེ་མང་པོ་ཆགས་ཚར་བ་རེད། ད་ཕལ་ཆེར་ཅིག་བདམས་མ་ཤེས་པའི་དཀའ་ངལ་དེ་འདྲ་ཡོང་སྲིད་ཀྱི་ཡོད་ས་རེད། མི་སོ་སོའི་རང་ངོ་ཡག་པོ་འདྲ་ཅིག་བཟོ་ཡོང་དུས་ཅིག་ཕར་ཕྱོགས་དེ་ཡང་མི་ཡག་པོ་མང་པོ་མཐོང་ནས་ཨ་ང་འདི་དང་བསྡད་ཀྱི་དགོས་ས་རེད། མི་འདི་ཡང་བསྡད་ཀྱི་དགོས་ས་རེད་བསམ་བསམ་འདྲ་ཅིག་ཐ་མ་ཐ་མ་གཅིག་མ་གཏོགས་བདམས་ལོག་གི་མ་རེད་མ་གཏོགས་དེ་འདྲ་མང་པོ་མཐོང་གི་ཡོད་ས་རེད། ད་ ད་སོ་སོ་ཡག་པོ་ཅིག་བྱེད་མ་ཐུབ་དུས་འདི་ལོག་གི་མི་འདུག་དེ་ནས་ལོག་གི་མི་འདུག་བསམ་ས་དེ་འདྲ་ཆགས་ཡོང་གི་ཡོད་ས་རེད། དེ་འདྲ་ཡིན་ཙང་དེ་ནི་ང་ཚོ་གཙོ་བོ་དེ་ད་ཁོར་ཡུག་དང་རང་ཉིད་ཀ་རྒྱལ་ཇུས་ཤིག་རྒྱབ་ཡ་དེ་རེད་ཤག་དེ་བཀའ་དྲིན་ཆེ། ང་འདི་ནང་ལོགས་ལ་དེ་འདྲས་ཀྱི་ཡང་དྲི་བ་དྲི་མཁན་དང་གནད་འགག་དེ་འདྲས་མང་པོ་འདུག་བཀའ་དྲིན་ཆེ། ཨ་ནི་མཐའ་མ་དྲི་བ་ཅིག་ཡོད་ན་དྲིས། དེ་ནི་ང་ཚོ་ཡང་མཚམས་བཞག་གི་མ་རེད་དོ། རེད་རེད་རེད་གི་རེད། སང་ཉིན་ང་ཚོ་སྤྲང་མོ་ལས་ཀ་མང་རུང་ཉི་མ་གང་ལ་སང་ཉིན་འཇམ་དབྱངས་འོད་ལགས་མ་དེ། ང་འོ་མ་དེ། ཨ་ཡ་ང་ཁྱེད་ནང་དུ་ཕལ་ཆེར་ལོང་ཤོད་གི་རེད། སང་ཉིན་ག་ལ། ད་འཇམ་དབྱངས་བརྒྱ་ཆ་80་དང་བཞི་བཏང་ལ་དུས་ཚོད་ལ་ཐོ་རིང་འོ་ཅི་རེད། ད་འདྲ་བཟོ་ད་ངས་ཀྱི་རྗེས་མ་གི་དྲི་བ་དེ་ཡང་རྗེས་མ་གོ་སྐབས་ཨེ་འདྲ་ད་དྲི་རྒྱུ་ཡིན་ན་ཆོ་ཚ་པོ་འོ་ས་རེད། དེ་ནས་ལྟ་མཁན་ལས་མང་པོ་འདུག་དེ་ད་ངས་ཀྱི་ཡང་ཚོ་རུ་རྒྱུ་བཀྲ་ཤིས་འདྲ་ཅིག་བརྗོད་དུས། དེ་ནས་ད་རྒན་པད་མ་བཀྲ་ཤིས་དང་འཇམ་དབྱངས་གཉིས་ཀྱིས་གཞས་རེ་རེ་གཉིས་རེ་བཏང་སྟེ་མཚམས་འཇོག་གི་མ་རེད་དོ། ད་ལ་ཁོ་རེ་ངས་ད་འདི་ན་ཧྲང་ཁ་དུ་དེ་ནང་སྣེ་ཅིག་ཅིག་བསྒྲིགས་མེད། ད་སྒྲིག་ཅིག་ར་ཅིག་མགོ་མགོ་འགྲོ་དུ་དེ་ཅིག་ད་ཅིག་ཕ་ཐད་ཀ་ཐད་ཀ་དུ་ཅིག་ང་རུས་ནས་ཡོད་སྐད་ནས་ཡོད་ཟེར་ལ་འདྲ་ཟེར་གི། ལུ་དེ་ལུ་དེ་ངུ་ནས་ལུ་དེ། རྒན། ན་ནིང་ལྷ་ས་ལས་ནད་དེ་ན་བསྡད་ཡི་སྐབས་སུ་ལས་ཁྱེད་ཀྱིས་ང་ལ་ཨ་ལ་ཡེ་ཅིག་སྐད་འཕྲིན་ནང་ལེན་ཐིག་ལེ། ཨོ་ཉིད་དུ་ཨོ། ཏག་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 འདི་ཨ་ཁུར་ཅོ་རིན་པོ་ངས། ངའི་རྒྱལ་པོ་དེ་གཉིས་ཀ་ཉེས་ཚ་འོང་འགྲོ་གི་རེད། ཨ་ཡི་ཁོར་དེ་གཉིས་ཉེས་ཚ་དུས་ང་ལ་བཀའ་བཀྱོན་གནང་རུང་འདུག་ཡ་ཁོར། བཀའ་བཀྱོན་ཨོ། ངའི་དཔང་པོ་ཆེ་ཡ་མ་ཉེས་ཚ་འོང་འགྲོ་ཡ་ཁོར་ཁོས་ད་ཁྱེད་ཀྱི་ལས་ཡ་ད་ང་འོ་རྒྱུག་ཏུ་བཅུག་རུང་། དེ་སེ། འདི་གི་བསོད་ནམས་ཀྱི་དང་ཨོ་ཡ་འཇམ་དང་འཇམ་དབྱངས་ཀྱི་རྒན་པད་མ་བཀྲ་ཤིས་ཀྱི་ཞི་མི་རྣམ་པ་ཁྱེད་ང་ལ་ཞིམ་འདི་ཅི་དོ་ཁུར་ཅིག་བྱེད་རོགས་ཅིག་དང་ཨོ་གོ་ཚང་མ་ཁྱེད་དོ་ཁུར་བྱེད་རོགས་ཅིག་ད་ང་དོ་ཁུར་དེ་རྗེས་ས་ཡ་འཕེལ་རྒྱས་ཅིག་འགྲོ་ཐུབ་ན་དེ་ང་རང་གི་ད་དྲ་བའི་འདི་ཐོག་ལས་ཚོང་ལས་བཟོ་ཟེར་ལེ་ར། དེ་འདུག་འོང་ཚོང་ལས་མུ་མཐུད་དུ་བྱེད་ཐུབ་ལེ་ཞིག་སྙིང་སྟོབས་འདྲ་ཅིག་དང་སྤོབས་པ་འདྲ་ཅིག་དང་རེ་བ་འདྲ་ཅིག་འགའ་ཨ། ཁྱེད་རྣམ་པ་ཁྱེད་དེ་འདྲ་ཅིག་མོ་ལ་ལ་བྱེད་རོགས་ཅིག་དང་ང་ཁྱེད་འོང་། ཅི་ཟེར་གི་རེད་གོ་ང་ལ་ཕན་ཐོགས་ཆེ་བོ་ཅིག་གི་ཁ་དྲོ་རྒྱུ་གནང་པ། བླ་མ་རྒྱ་ཤ་རྒྱུ་གནང་པ། ཚང་མས་དོ་ཁུར་གྱིས་བཟོ་རྒྱུ་རོགས་ཅིག་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཅི་ཡག་ཤོས་ཅི་ལས་ཆོག་ཡིན། ཨོ་གི། བྱ་ཡིན་གོ་འཇང་ལ་ལགས་སོ་ལགས་སོ། མི་དགོས་མི་འདི་མི་རྒྱ་དེ་ནི། ཐུགས་རྗེ་ཆེ། ངས་བཙན་པོ་ཉིད་ཚ་སྐོར། ལགས་སོ་ལགས་སོ་གི་ལགས་སོ། ཁོ་ཁེ་རྒྱལ་ལ་རོང་ཁོ་ཤིང་ལྟར།